བཀྲ་ཤིས་བདེ་ལེགས། ད་ལྟ་འདི་གི་བར་དུ་དེ་ལ། ང་ཚོ་སྐད་ཡིག་ནང་ལོགས་ལ་བྱ་ཚིག་གི་རྣམ་གཞག་འདི་ཕྱུག་པོ་ཡོད་རེད་ཡོད་མ་རེད་ཟེར་ལབ་ཡོང་དུས་ཡང་ཨ་འདྲས་ཡོད་རེད་པ། བྱ་ཚིག་མི་འདྲ་བ་མང་པོ་ཞེ་དྲག་ཡོད་མ་རེད་དེ། བྱ་ཚིག་གཅིག་འདི་དོན་དག་མང་པོ་ཞེ་པོ་ཅིག་ལ་ཡ་བེད་སྤྱོད་བཏང་ཡག་གི། དེ་གི་ད་ག་རེ་ཟེར་དགོས་རེད། ནུས་པ་ཟེར་ན་ཡང་འདྲ་འདུག་ཁྱད་ཆོས་ཅིག་ཡོད་རེད། དེའི་ནང་ལོགས་ནས་ཡང་ང་ཚོ་བྱ་ཚིག་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་བྱ་ཚིག་བཞི་ཅིག་ཡོད་རེད། བཏང་། རྒྱག་བྱེད། བཟོ་ཟེར་ཡ་ཅིག་དེ་འདྲ་བའི་གི་བྱ་ཚིག་བཞི་པོ་དེ་བེད་སྤྱོད་བཞི་ཡོད་རེད་ཟེར་དུས་ཙམ་པ་ལ། བཏང་དང་མཉམ་དུ་ལ་ཡ་བེད་སྤྱོད་ཡོད་བསྡད་ས་དེ་འདྲའི་ཕལ་ཆེར་300་400་ཅིག་ལ་བེད་སྤྱོད་ཡོད་རེད། ད་ག་ནང་བཞིན་གྱི་བྱེད་དང་རྒྱག་དང་བཟོ་དང་ཆ་ཚང་གཅིག་པ་གཅིག་པ་རེད། བྱས་ཙང་བཏང་རྒྱག་བྱེད་བཟོ་བཞི་གི་བྱ་ཚིག་བཞི་པོ་དེ་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མ་བཏང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ང་ཚོ་བའོ་བཏང་ང་བཏང་ཟེར་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་ལམ་སང་དྲན་བསྡད་ཡ་དེ་ཡི་གེ་བཏང་ཟེར་ཡ་དེ་རེད་པ། ཡི་གེ་བཏང་ཟེར་ཡ་གི་བྱ་ཚིག་ད་ག་རང་ལ་ཆ་བཞག་པ་ཡིན་ན་ཡང་། བཏང་ཞེས་པ་དེ་དང་མཉམ་དུ་ལ་ཡ་བྱ་ཚིག་མང་པོ་ཞེ་པོ་ཅིག་མཉམ་དུ་ལ་གོ་ཆོད་ཡ་ཅིག་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཡི་གེ་བཏང་ཟེར་གྱི་རེད་པ། ཆར་པ་བཏང་ཟེར་གྱི་རེད་པ། རེད་པ། ཨ་ནི་ག་རེ་ཟེར་དགོས་རེད། སྐད་བཏང་ཟེར་གྱི་རེད་པ། སྐྱིད་པོ་བཏང་ཟེར་གྱི་རེད་པ། གཞས་བཏང་ཟེར་གྱི་རེད་པ། འོ་ཡ། བཏང་ཞེས་པའི་གི་བྱ་ཚིག་དེ་ད་ག་རང་ལ་ཡ་མང་པོ་ཞེ་པོ་ཅིག་བེད་སྤྱོད་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན་ང་ཚོའི་བོད་པའི་སྐད་ཡིག་གི་ནང་ལོགས་ལ་ཡ། ཆར་པ་བབས་ཟེར་གྱི་རེད་པ། ཆར་པ་བཏང་ཟེར་གྱི་མ་རེད། ཡི་གེ་བསྐུར་ཟེར་གྱི་རེད། ཡི་གེ་སྤྲིངས་ཟེར་གྱི་རེད་མ་གཏོགས་ཡི་གེ་བཏང་ཟེར་གྱི་མ་རེད། ད་ག་ནང་བཞིན་གྱི་གངས་བབས་ཟེར་གྱི་རེད་མ་གཏོགས་གངས་བཏང་ཟེར་གྱི་མ་རེད། ཁ་བ་བཏང་ཟེར་གྱི་མ་རེད། ཡིན་ན་ཡང་ང་ཚོ་ད་ལྟའི་སྐད་ཡིག་ད་ལྟའི་ཁ་སྐད་ཀྱི་ནང་ལོགས་ལ་ཡ་བཏང་ཞེས་པ་དེ་གཅིག་ཡི་གེ་ཡིན་ན་ཡང་བཏང་ཡ་དང་། ཆར་པ་ཡིན་ན་ཡང་བཏང་ཡ་དང་། སྐད་བཏང་ཟེར་གྱི་མ་རེད་པ། འབོད་པ་ཟེར་གྱི་རེད་པ། ཡིན་ན་ཡང་སྐད་བཏང་ཟེར་ཡ་འདྲ་པོ། ཨ་ནི་གླུ་ལེན་ཟེར་གྱི་རེད་པ། གཞས་བཏང་ཟེར་ཡ་འདྲ་པོ། དེ་འདྲའི་བཟོ་འདྲ་པོ་བྱས་ནས་ད་གང་ཅི། སྐད་བཏང་། ཆར་པ་བཏང་། ཁ་བ་བཏང་། འོ་ཡ། གཞས་བཏང་། སྐྱིད་པོ་བཏང་། བཏང་ཞེས་པའི་གི་ཐ་སྙད་དེ་ག་རང་ཨ་ནི་མང་པོ་ཞེ་པོ་ཅིག་ལ་ཡ་གོ་ཆོད་ངེས་བྱས་ནས་འགྲོ་བཞག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ལ་བཏང་ཞེས་པ་དེ་བྱ་ཚིག་ཐུན་མོང་བ་བཞི་གི་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། བཏང་ཞེས་པ་དེ་དང་མཉམ་དུ་ལ་ད་ཞེ་པོ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡ་ཡོད་རེད། ད་དཔེར་ན་ཆ་བཞག་ན་བེད་སྤྱོད་བཏང་ཟེར་གྱི་འདུག་ག་བེད་སྤྱོད་བཏང་ཟེར་ཡ་གི་དེ་གིས་མཚོན་པའི་བཏང་ཞེས་པ་དེ་ཡང་བེད་སྤྱོད་མང་པོ་ཞེ་པོ་ཅིག་ལ་ཡ་འཇུག་པ་ཡོད་རེད། དེ་ཡིན་པ་ཡིན་ཙང་སློབ་ཕྲུག་ལ་ཡ་བཏང་ཞེས་པ་དེ་དང་མཉམ་དུ་ལ་བཏང་ཞེས་པའི་གི་ཚིག་བྱ་ཚིག་འདི་ག་བ་ལ་ག་བ་ལ་བེད་སྤྱོད་བཏང་དགོས་ཀྱི་འདུག་ལྟ་ནས་བེད་སྤྱོད་བཏང་པ་དང་སྐྱིད་པོ་བཏང་པ་དང་སྐད་བཏང་པ་དང་ཆར་པ་བཏང་པ་དང་ཡི་གེ་བཏང་པ་དང་དེ་གིས་མཚོན་པའི་མང་པོ་ཞེ་པོ་ཅིག་ལ་བྲིས་བཅུག་ཡ་དེ་གལ་ཆེན་པོ་ཡོད་རེད། གཉིས་པ་དེ། རྒྱག་ཟེར་ཡ་དེ་རེད། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་ཡང་རྒྱག་ཟེར་ཡ་དེ་ཡང་བོད་པའི་བྱ་ཚིག་དམིགས་བསལ་བ་ཅིག་རེད། རྒྱག་ཟེར་ཡ་གི་བྱ་ཚིག་དེ་ངོ་མ་བྱས་པ་ཡིན་ན། ཁང་པ་རྒྱབ་ཟེར་གྱི་འདུག་ག་ས་ཡིག་རྒྱབ་ཟེར་གྱི་འདུག་ག་ལྷ་བ་རྒྱབ་ཟེར་གྱི་འདུག་ག་གངས་རྒྱབ་ཟེར་གྱི་འདུག་ག་དངོས་གནས་བྱས་པ་ཡིན་ན་རྒྱག་ཟེར་ཡ་དེ་མཉམ་དུ་ལ་ཡ་དངོས་གནས་བྱེད་ཀྱི་ཡིན་ན་ས་ཡིག་རྒྱབ་ཟེར་གྱི་ཡོད་མ་རེད། ས་ཡིག་བརྐོས་པ་ཟེར་གྱི་རེད། ཁང་པ་རྒྱབ་ཟེར་གྱི་མ་རེད། ཁང་པ་བརྩིགས་པ་ཟེར་གྱི་རེད་བ། རླུང་བུ་རྒྱབ་ཟེར་གྱི་མ་རེད། རླུང་བུ་ལྡང་བ་ཟེར་གྱི་རེད་བ། ཡིན་ན་ཡང་ད་ལྟ་ང་ཚོའི་ཁ་སྐད་ཀྱི་ནང་ལོགས་ལ་ག་རེ་ཆགས་ཚར་རེད་ཟེར་ན། རྒྱག་ཞེས་པ་དེ། རླུང་བུ་ཡིན་ན་རླུང་བུ་རྒྱབ་པ། ཁང་པ་ཡིན་ན་ཁང་པ་རྒྱབ་པ། ས་ཡིག་ཡིན་ན་ས་ཡིག་རྒྱབ་པ། བཟོ་བཅོས་ཡིན་ན་བཟོ་བཅོས་རྒྱབ་པ། ཨ་ནི་དམག་ཡིན་ན་དམག་རྒྱབ་པ། དངོས་གནས་བྱས་ན་དམག་འཛིང་ཟེར་ཡ་གི་ཚབ་དེ་ལ་དེང་སང་ཡིན་ན་དམག་རྒྱབ་པ། བཟོ་བཅོས་བྱས་ཟེར་ཡ་དེ་ལ་ཡ་བཟོ་བཅོས་བརྒྱབ་པ། ཁང་པ་བརྩིགས་ཟེར་ཡ་དེ་ལ་ཡ་ཁང་པ་བརྒྱབ་པ། ད་ག་ནང་བཞིན་གྱི་རླུང་བུ་ལྡང་ཟེར་ཡ་དེ་ལ་རླུང་བུ་བརྒྱབ་པ། འཛིང་པ་ཟེར་ཡ་དེ་ལ་ཡ་རྒྱག་རེས་བརྒྱབ་པ། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་རྒྱག་ཞེས་པའི་གི་ཐ་སྙད་ད་ག་རང་ཡང་ང་ཚོ་ཡང་བྱ་ཚིག་ཐུན་མོང་བ་ཅིག་ཆགས་ནས་བྱ་ཚིག་ཐུན་མོང་བ་དེ་ཞེ་དྲག་གི་བེད་སྤྱོད་མང་པོ་ཆགས་ཚར་བ་རེད། ད་གསུམ་པ་དེ་བྱེད་ཟེར་ཡ་དེ་རེད། བྱེད་ཟེར་ཡ་གི་བྱ་ཚིག་དེ་ཡང་བོད་པའི་སྐད་ཡིག་ནང་ལོགས་ལ་ཡང་ཞེ་པོ་ཅིག་བེད་སྤྱོད་ཡོད་དེ་ངེས་ཀྱི་ཚིག་ཅིག་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་ན། བྱེད་ཟེར་ཡ་དེ་ལ་ཡིན་ན་དོ་སྣང་ཡིན་ན་དོ་སྣང་བྱེད་པ། ཕྲག་དོག་ཡིན་ན་ཕྲག་དོག་བྱེད་པ། སྨན་བཅོས་ཡིན་ན་སྨན་བཅོས་བྱེད་པ། དམའ་འབེབས་ཡིན་ན་དམའ་འབེབས་བྱེད་པ། བསྟོད་ར་ཡིན་ན་བསྟོད་ར་བྱེད་པ། སྨད་ར་ཡིན་ན་སྨད་ར་བྱེད་པ། ཨ་ནི་ག་སོགས་རེད། བརྙས་བཅོས་བྱེད་པ། ཐུབ་ཚོད་བྱེད་པ། འོ་ཡ་བཙན་འཛུལ་བྱེད་པ་ཟེར་ནས་ད་བྱེད་ཟེར་ཡ་དེ་གི་དེ་ཁོ་རང་ལ་ཡ་བྱ་ཚིག་མང་པོ་ཞེ་པོ་ཅིག་མཉམ་དུ་བེད་སྤྱོད་བཏང་པའི་ཐོག་ནས་ག་སོགས་རེད། ཕལ་ཆེར་400་500་ཅིག་བཟོས་པ་ཡིན་ནའི་སྤུ་གུ་ཆུང་ཆུང་ལ་ཏག་ཏག་ཡོད་རེད་བསམ་གྱི་འདུག་བྱས་ཙང་དོ་སྣང་བྱེད་པ། ཕྲག་དོག་བྱེད་པ། འགྲན་བསྡུར་བྱེད་པ། གོ་སྒྲིག་བྱེད་པ། འོ་བརྙས་བཅོས་བྱེད་པ་ཟེར་ཡག་གི་བཟོ་འདྲ་པོ་དེ་ནི་བྱེད་པ་ཟེར་ཡ་དེ་ཐ་སྙད་དེ་ཡང་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་ཡོད་རེད། དེ་ནས་མཐའ་མ་དེ་བཟོ་བ་ཟེར་ཡ་དེ་རེད། བཟོ་བ་ཟེར་ཡ་དེ་ང་ཚོ་བཅོ་བའམ་བཅའ་བ་ཟེར་ཡ་དེ་རེད་པ། བཅའ་བའམ་བཟོ་བ་ཟེར་ཡ་དེ་ལ་ཡང་མང་པོ་ཞེ་པོ་བྱས་ཡོད་རེད། དངོས་གནས་བྱས་ན་བག་ལེབ་བཟོས་པ། ཐུག་པ་བཟོས་པ། གྲོགས་པོ་བཟོས་པ། ཨ་ནི་ག་སོགས་རེད། འོ་ཡ། བཟོ་ལྟ་བཟོ་བ་ཟེར་ཡག་གི་བཟོ་བ་ཟེར་ཡག་གི་ཐ་སྙད་དེ་སྔས་མ་དང་བསྡུར་བ་ཡིན་ན་བཟོ་བ་དེ་ཏོག་ཙམ་ཉུང་བ་འདྲ་ཅིག་ཡོད་འགྲོ། དེ་ཡིན་ན་ཡང་ད་མང་པོ་ཞེ་པོ་ཅིག་བེད་སྤྱོད་བྱེད་ཡ་ཡོད་རེད། དེ་འདྲ་ཡིན་ཙང་བཟོ་བ་ཟེར་ཡ་དེ་ཡང་བྱ་ཚིག་ཐུན་མོང་བ་བཞི་གི་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་བྱ་ཚིག་ཐུན་མོང་བ་བཞི་བཏང་རྒྱག་བྱེད་བཟོ་བཞི་པོ་དེ་ཡང་སློབ་ཕྲུག་ལ་བསླབ་ཡ་ཧ་ཅང་གལ་ཆེན་པོ་རེད། བསླབ་ཡིན་སྐབས་དེ་ལ་ག་འདྲས་བསླབ་ཡ་རེད་ཟེར་ན། བཏང་དང་མཉམ་དུ་ལ་ཡ་བེད་སྤྱོད་བཏང་། སྐད་བཏང་། བྱ་བ་བཏང་། ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་བཏང་ཟེར་ཡ་གི་ཁ་ཤས་ཅིག་བསླབས་ནས་སྤུ་གུ་ལ་ཡ་དེ་ཡིས་མཚོན་པའི་ཡང་བཏང་དང་མཉམ་དུ་ལ་ཡ་འཇུག་པ་ཡོད་པའི་མིང་ཚིག་དེ་གས་དེ་བྲིས་བཅུག་ཡ་དང་། རྒྱག་དང་མཉམ་དུ་ཡོད་པའི་མིང་ཚིག་དེ་གས་དེ་བྲིས་བཅུག་ཡ་དང་། བྱེད་དང་མཉམ་དུ་ཡོད་པའི་མིང་ཚིག་དེ་གས་དེ་བྲིས་བཅུག་ཡ་དང་། བཟོ་དང་མཉམ་དུ་ཡོད་པའི་མིང་ཚིག་དེ་གས་དེ་བྲིས་བཅུག་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་བཞི་པོ་དེ་ལ་ཡ་བྱ་ཚིག་ཐུན་མོང་བ་བཞི་ཟེར་ནས་four common verbs ཟེར་ནས་གལ་ཆེན་པོ་རེད། འདི་སྔས་མའི་བརྡ་སྤྲོད་ནང་ལོགས་དེ་འདྲས་ཀྱི་མང་པོ་ཡོད་མ་རེད། ཡིན་ནའི་དེང་སང་ང་ཚོ་ཁ་སྐད་ཀྱི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་འདི་བེད་སྤྱོད་མ་བཏང་ཀ་མེད་འདྲ་པོ་ཆགས་ཚར་བ་རེད། བྱས་ཙང་དངོས་གནས་བྱེད་ཀྱི་ཡིན་ན་ཆར་པ་བཏང་ཟེར་མ་ལབ་པ་བྱས་ནས་ཆར་པ་བབས་ནས་ཡག་པོ་ཡོད་རེད། སྐད་བཏང་ཟེར་ནས་མ་ལབ་པ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། འབོད་པ་ཟེར་ནས་ཡག་པོ་ཡོད་རེད། ཨ་ནི་གུར་བརྒྱབ་ཟེར་ནས་མ་ལབ་པ་བྱས་ནས་གུར་ཕུབ་ཟེར་ནས་ཡག་པོ་ཡོད་རེད་དེ། ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ང་ཚོ་བཏང་རྒྱག་བྱེད་བཟོ་གི་བཞི་གི་ཐ་སྙད་དེ་གས་དེ་ད་དཔེ་ཡོངས་ཁྱབ་ཆེན་པོ་ཆགས་ཚར་ཡིན་ཙང་ད་དེ་གས་དེ་ཡ་སློབ་ཕྲུག་ལ་མ་ལབ་ཀ་མེད་འདྲ་པོ་ཆགས་ཚར་བ་རེད། དེ་འདྲ་ཡིན་ཙང་འདི་མུ་མཐུད་ནས་སྤུ་གུ་ལ་ཡ་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བསླབ་པ་དང་མཉམ་དུ་འདི་གི་བྱ་ཚིག་ངོ་མ་དེ་ཡང་མཉམ་དུ་བསླབ་གནང་ཡ་དེ་ཡང་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།